ད་གི་འབུལ་ལ་ར། ཁ་བའི་ལྗོངས་ཀྱི་ནི་ར། ཆུ་བོ་ཆེན་པོའི་འབྱུང་ཁུངས། གདོང་དམར་བོད། ཡ། ད་ཐོག་མར་དེ་ཆིབས་བསྒྱུར་གནང་པའི་གི་སུད་སི་མི་མང་གང་ལ་གང་འཚམ་ཅིག་རེད་བ། འཐུས་མི་ཚོས་རོབ་ཅིག་དེ་ཚོ་ཕེབས་ཤག་དེ་ཡིན་དུས་ག་ནས་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་གཙོ་བོ་དེ་མི་རབས་གསར་པའི་གི་འགན་འཁྱེར་བྱས་ཨ་ནི་ད་ལན་དེ་བགྲོ་གླེང་ཅིག་གྲ་སྒྲིག་གནང་པ་དེ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ང་ཚོ་དེ་སྤྱི་འཐུས་བྱེད་ཀྱི་ཡིན་ཟེར་བྱས་ཁ་སང་རེད། སོ་སོའི་བསམ་བློའི་ནང་ལ་བསམ་བློ་བཏང་པ་ནང་བཞིན་འགན་འཁྱེར་གྱི་ཡིན། མི་མང་གི་ཞབས་ཕྱི་ཞུ་གི་ཡིན་ཟེར་བྱས་ང་ཚོ་སྔར་བཞིན་ཐོན་པ་རེད། ཐོན་པ་ཡིན་དུས་སྔ་ག་ལ་འདུག་ཟེར་གདན་འདྲེན་ཞུས་བྱས། ཨ་ནི་མཉམ་དུ་སྡིངས་ཆ་གཅིག་སྒང་ནས་མར་སྐད་ཆ་བཤད་ཡ་གི་གོ་སྐབས་ཡོད་པ་དེ་ཞེ་པོ་ཅིག་ཡག་པོ་རེད་བསམ་གྱི་འདུག་ཨ་ནི་ཐུགས་རྗེ་གནང་། མི་རབས་གསར་པ་ལ་དེ་བྱས། ཨ་ནི་དེ་གའི་དེ་སྤྱི་བཏང་སུད་སི་ཆུ་ཚོད་9་པ་ཚོགས་འདུ་གྲ་སྒྲིག་གནང་འདུག་སྟེ། ད་ང་སི་པེན་ནས་ཉི་མ་གཉིས་རིང་ལ་ཕ་གིའི་རྒྱལ་བ་ཀརྨ་པ་རིན་པོ་ཆེ་མཇལ་ཁ་བཅར་བྱས། ཨ་ནི་དེ་གའི་ད་རང་ཞོགས་ཀས་ཕ་གིའི་ད་ཀོ་ལོན་བོན་ནས་ཚུར་གནམ་གྲུ་བྱས་བྱས་སུད་སི་ཡའི་རེད་དེ། སུད་སི་ཡ་ཡིན་ན་རྗེས་ལུས་ཐེབས་ཀྱི་འདུག་བ། རྗེས་ལུས་ཐེབས་བྱས་ཨ་ཏེ་ཁྱེད་རང་ཚོ་དེ་སྒུག་སྒུག་ན་ཆགས་བཞག་འདི་ངས་དགོངས་སེལ་ཞུ་གི་ཡིན། དུས་ཚོད་དངོས་གནས་གལ་ཆེན་པོ་རེད། གཟའ་སྤེན་པ་རེད། ཨ་ནི་སྤྱིར་བཏང་ནས་ང་ཚོ་དེ་བགྲོ་གླེང་བྱས་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་ཡོད། གཙོ་བོ་ད་ང་ཚོ་དེ་དངོས་གནས་ད་སྲིད་སྐྱོང་གི་འོས་ཤོག་སླེབས་ཀྱི་ཡོད་རེད། ད་ནང་བཞིན་གྱི་སྤྱི་འཐུས་ཀྱི་འོས་ཤོག་སླེབས་ཀྱི་ཡོད་དུས། ད་ང་ཚོ་ལྷག་པར་དུ་དེ་ཡུ་རོབ་ཀྱི་སྤྱི་འཐུས་སྐད་ཆ་བཤད་ཀྱི་ཡོད་རེད། ཡིན་མིན་ན་ད་ང་རང་ཚོའི་གི་ད་ཆབ་སྲིད་ཀྱི་དཔོན་པོ་དངོས་གནས་ཅིག་སྲིད་སྐྱོང་ཆགས་ཀྱི་ཡོད་རེད། འདི་ཚོ་ལ་དགོངས་པ་བཞེས་དཔེ་མི་སྲིད་གལ་ཆེན་པོ། ད་ལྟ་དངོས་གནས་མི་ཚང་མ་ལོག་འདིའི་སྐོར་ལ་བཀའ་མོལ་གནང་དང་གནང་བཞིན་པ་རེད། རེད་བ། ཡིན་ཡང་འདི་ཚོ་དགོངས་པ་བཞེས་གལ་ཆེན་པོ་ཞིག་རེད། སྲིད་སྐྱོང་འདིའི་སྒང་ལ་ད་སྤྱི་འཐུས་སྤྱིར་བཏང་ཡིན་པ་ནས་ཡང་རྒྱ་གར་ནས་ད་མི་སྤྱི་འཐུས་40་ཐམ་པ་ཡོད་རེད། ད་དེ་ནས་ང་ཚོ་ཨ་རི་དང་ཡུ་རོབ་ནས་སྤྱི་འཐུས་གཉིས་གཉིས་བྱས་བཞི་བྱས། ད་ད་ལོ་དེ་ཨོ་སི་ཀྲི་ལི་ཡ་ནས་སྤྱི་འཐུས་གཅིག་སླེབས་ཡོད་རེད། སྤྱི་འཐུས་ལྔ་མ་གཏོགས་གཅིག་གིས་སྤྱི་འཐུས་40་ཐམ་པ་རྒྱ་གར་དང་ད་བལ་ཡུལ་ནས་སླེབས་ཀྱི་ཡོད་པ་ཡིན་དུས། ད་དེ་ང་རང་ཚོ་བོད་པ་ཚང་མ་ལ་འགན་ཅིག་ཡོད་རེད་བསམ་གྱི་ཡོད་རེད། འདི་ང་རང་ཚོའི་ལས་འགན་ཅིག་རེད། རེད་བ། དེ་ཡིན་དུས་བོད་པ་ཚང་མས་ཀྱི་བསམ་བློ་བཏང་བྱས། ཨ་ནི་སོ་སོའི་གི་ད་སྤྱི་འཐུས་ཟེར་ནས་ཡིན་རྒྱུ་ད་སྐུ་ངོ་སྐུ་ངོ་ཟེར་གྱི་འདུག་དེ་ཡིན་ན་ཡང་ང་ཚོ་གཡོག་པོ་རུ་ཞིག་རེད་བསམ་གྱི་ཡོད། མི་མང་གི་ཞབས་ཕྱི་ཞུ་ཡ་ཆེད་དུ་རེད་བ། མི་མང་གི་བསམ་དོན་སྒྲུབ་ཡ་དང་མི་མང་གི་དཀའ་ངལ་འདི་ཚོ་ཨ་ནི་ད་ཕར་ཚུར་སེལ་ཐབས་བྱེད་ཡ་ཆེད་དུ་ཨ་ནི་ག་རེ་བྱེད་དགོས་ཀྱི་འདུག་ད་ད་ལྟ་བརྗོད་གཞི་རོབ་འདི་ཡིན་མིན་ན་ད་སྤྱི་འཐུས་ཀྱི་ལས་འགན་ཆེ་ཤོས་འདི་ག་རེ་རེད་དགོས་འདུག་གསུང་གི་རེད། དེ་ཡིན་དུས་ག་ནས་ད་ལས་འགན་མང་པོ་ཡོད་རེད། སྤྱི་འཐུས་ལ་ལས་འགན་མང་པོ་ཡོད་རེད། ང་ཚོ་སྤྱི་འཐུས་མེད་ན་ཡང་ང་ཚོ་བོད་པ་ཚང་མ་ལ་ལས་འགན་མང་པོ་ཞིག་ཡོད་རེད། རེད་བ། ནམ་རྒྱུན་རང་ནས་བོད་པ་ཚང་མས་ཀྱི་དངོས་གནས་བོད་ཀྱི་རྩ་དོན་ཆེད་དུ་ཕྱག་ལས་གནང་ཡ་དེ་དཔེ་གལ་ཆེན་པོ་རེད། སོ་སོའི་གི་ཐད་ཀར་གནང་མ་ཐུབ་པ་ཡིན་ན་ཡང་ད་ཚོགས་པ་ཁག་དང་སྒྲིག་འཛུགས་ཁག་གི་གོ་སྒྲིག་གནང་བཞག་དུས་ག་ནས་ང་རང་ཚོ་འདི་ལ་མཉམ་ཞུགས་བྱས་བྱས་འདི་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཡིན་མིན་ན་འདི་ཚོ་གནང་མཁན་ཡག་པོ་རེད། ཡིན་ན་ཡང་མི་ཁ་ཤས་ཡོད་རེད། ང་རང་ཚོ་བོད་པ་ཡིན་ཟེར་བྱས་ཁེ་བཟང་ཡོད་དུས་བོད་པ་ཡིན་ཟེར་བྱས་ཐོན་ཡོང་གི་ཡོད་རེད། ད་ཞེ་དྲག་མེད་དུས་ག་ནས་ལས་འགན་དང་དེ་འདྲ་ཡོད་དུས་ག་ནས་བོད་པ་ཚང་མ་ལོ་མཐོང་ཡ་མེད་མཁན་འདྲ་པོ་དེ་འདྲས་འདི་འདྲས་བྱས་བྱས་གོ་ཚོད་མ་ཧ་གོ་མ་སོང་མདོག་མདོག་ཞིག་དེ་བསྡད་མཁན་མང་པོ་ཡོད་རེད། དེ་ཡིན་དུས་ཚང་མ་ངས་ད་ནས་ཡང་འདི་བརྗོད་གཞི་དེ་ཡིན་ན་མིན་ན་ངས་ང་རང་བསམ་པ་དེ་ཞུས་བཞག་གི་ཡོད་རེད་བ། ད་སྤྱི་འཐུས་ཀྱི་གལ་ཆེ་ཤོས་ལས་འགན་ག་རེ་རེད་ཟེར་ན། དངོས་གནས་ད་ཡུ་རོབ་ཀྱི་སྤྱི་འཐུས་ཡིན་པ་ཡིན་ན་ཡུ་རོབ་ནང་ལ་ཡོད་པའི་ཨ་ནི་བོད་པ་ད་སྔ་མོ་ནས་སླེབས་བཞག་པ་ཡིན་ནའི་རེད། ཤོག་གུ་བསྒྲིགས་བཞག་པ་ཡིན་ནའི་རེད། ཤོག་གུ་མ་རག་མཁན་ཡིན་ནའི་རེད། ཁྲིམས་འགལ་ཐོག་ནས་སླེབས་བཞག་པ་ཡིན་ནའི་རེད། བོད་པ་རེད། རེད་པ། འདི་ཚང་མ་ལ་ང་ཚོས་ལྟ་རྟོག་བྱས་ནས་གལ་ཆེན་པོ་རེད་བསམ་གྱི་འདུག་ལྟ་རྟོག་བྱས་རྗེས་ཁོ་ཚོ་ལ་རོགས་པ་གང་བྱེད་དགོས་ཀྱི་འདུག་རོགས་པ་བྱེད་ཐུབ་པ་དེ་ང་ཚོའི་བྱེད་ཡ་དེ་ལས་འགན་རེད། ཨ་ནི་རོགས་པ་བྱེད་ག་ཕྱིན་པ་ཡིན་ན་ཡང་བྱེད་མ་ཐུབ་པའི་གནས་སྟངས་མང་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནས་ང་རང་ཚོ་ཡང་གཞན་དབང་སྟབས་བསྟུན་རེད། ང་ཚོ་ཡུ་རོབ་སྤྱི་འཐུས་ཡིན་བྱས་བྱས་ལུང་པ་གཞན་པ་གི་ད་རྒྱལ་ཁབ་ཡོད་པའི་དཔོན་པོ་ཚོ་ལ་ང་ཚོ་བཀའ་བཏང་ཡ་ནི་མི་འདུག་ད་ཞུ་གཏུག་རང་བྱས་བྱས་ཐུགས་རྗེ་གཟིགས་ཟེར་བྱས་ཨ་ནི་དགོངས་པ་བཞེས་རོགས་གནང་། སྐྱབས་འཇུག་གནང་རོགས་གནང་ཞེས་ཞུ་དགོས་ཀྱི་ཡོད་རེད། འདི་སྐྱབས་འཇུག་གནང་མ་གནང་དེ་ཁོ་རང་ཚོར་ལག་པ་ཡོད་རེད་མ་གཏོགས་ཅིག་ཁོ་རང་ང་ཚོས་ཀྱི་ཕར་ག་རེ་ཟེར་དགོས་རེད། འབོད་སྐུལ་རུ་བྱས་པ་ཙམ་མ་གཏོགས་ཅིག་གི་ང་ཚོ་ཕར་བཀའ་བཏང་ཡ་ནི་མི་འདུག་དེ་ དེ་འདྲའི་ཐོག་ནས་ང་ཚོ་གི་ད་སྤྱི་འཐུས་ཀྱི་ལས་འགན་གཙོ་བོ་དེ་ཡུ་རོབ་ནང་ལ་ཡོད་པའི་བོད་པ་དཀའ་ངལ་འཕྲད་མཁན་དེ་ཚོ་ལ་ཨ་ནི་དངོས་གནས་ཞུ་གཏུག་བྱེད་ཡ་དང་ཁོ་ཚོ་མཉམ་དུ་ཐུག་ཡ་དང་། དེ་མ་ད་དེ་མི་མང་ལ་རག་ལས་ཀྱི་རེད། ཚུར་སྤྱི་འཐུས་ལ་ཡོད་རེད། ལྷག་པར་དུ་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་དེ་ཡོད་རེད། ས་གནས་ས་ཐོག་ལ་དོན་གཅོད་ཟེར་བའི་དོན་དག་དེ་ཚོ་ཕར་གཅོད་མཁན་ཅིག་ཡིན་པ་ཡིན་དུས་ཁོ་རང་མིང་ཁོ་རང་བཏགས་བཞག་ཡོད་དུས་ག་ནས་སྤྱི་འཐུས་དང་ཨ་ནི་དོན་གཅོད་ལ་འབྲེལ་བ་ཞུ་ཡ་དེ་དཔེ་གལ་ཆེན་པོ་རེད། སྤྱི་འཐུས་གཅིག་པོ་གིས་ཨ་ནི་འདི་གནང་ཐུབ་ཡ་ཞིག་གང་ཡོད་མ་རེད་བསམ་གྱི་ཡོད། དེ་ཡིན་དུས་ག་ནས་དོན་གཅོད་ཀྱིས་ཞེ་པོ་ཅིག་འདི་ལ་འགན་ཆེན་པོ་ཅིག་སླེབས་བསྡད་ཡོད་རེད། མི་མང་དཀའ་ངལ་སུ་འཕྲད་པ་ཡིན་ན་བོད་མིའི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ན་ཡང་དངོས་གནས་ཐབས་ལམ་འདྲ་མི་འདྲ་བཙལ་གནང་གི་ཡོད་རེད། ཨ་ནི་ད་ནང་བཞིན་གྲོས་ཚོགས་ཡིན་ན་འདི་བར་ལ་ཆིབས་བསྒྱུར་གནང་བྱས་དངོས་གནས་ཐབས་ཤེས་མ་ཤོད་མ་རེད་གནང་གི་ཡོད་རེད། རེད་པ། དེ་ཡིན་དུས་ག་ནས་ད་ང་རང་ཚོའི་ཡུ་རོབ་ནང་ལ་ཡིན་པ་ཡིན་ན། ད་བོད་རིགས་ཚོགས་པ་ཁག་སོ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 ་གི་དཀའ་ངལ་ག་རེ་ག་རེ་ཡོད་པ་དེ་ཚོ་མཁྱེན་བྱས། ཨ་ནི་མི་ངོ་རེ་ངོ་རེ་ནས་ང་ཚོ་ཞུ་གཏུག་མ་ཡོང་པ་ཡིན་ན་ཡང་ཚོགས་པའི་མིང་ཐོག་ནས་ཨ་ནི་དོན་གཅོད་དང་སྤྱི་འཐུས་ལ་སྙན་སེང་ཞུ་ཡ་དང་ཨ་ནི་འདི་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཤེས་བཞིན་དུ་ང་ཚོས་འགུལ་སྐྱོད་མ་བཏང་པ་ཡིན་ན་འདི་ང་ཚོའི་ལས་འགན་འགྲུབ་ཀྱི་ཡོད་མ་རེད། ད་མ་ཤེས་པ་བྱས་བྱས་ཨ་ནི་ང་ཚོ་ལུང་པ་གཞན་པ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཡུ་རོབ་རྒྱལ་ཁབ་མང་པོ་རེད། ད་སུད་སི་ནང་ལ་དཀའ་ངལ་ཡོད་པ་ཚང་མ་ལོག་ང་ཚོས་ཤེས་ཀྱི་རེད་པས་ཟེར་ན་ཤེས་ཀྱི་མ་རེད་པ། སུད་སི་ནང་ལ་ཡོད་པའི་དཀའ་ངལ་དེ་ཚོ་སུད་སི་ལ་བཞུགས་མཁན་གྱི་ད་དངོས་གནས་ཅིག་གི་ལས་སྣེ་རྣམ་པ་ཚོ་གིས་ཤེས་ཀྱི་རེད། དེ་ཤེས་པ་དེ་ཕར་ཚུར་འབྲེལ་བ་གནང་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འབྲེལ་བ་གནང་བྱས་ཤེས་བཞིན་དུ་ཨ་ནི་འགུལ་སྐྱོད་མ་བཏང་བ་བྱས་བྱས་འདུག་བསྡད་པ་ཡིན་ན་ཡང་ལས་འགན་ཅིག་འགྲུབ་ཀྱི་ཡོད་མ་རེད། ད་དེ་ཡིན་དུས་ག་ནས་ང་ཚོའི་གི་འཆར་གཞི་ཡོད་པ་དང་བསམ་ཚུལ་ཡོད་པ་ཚང་མ་ལོག་འགྲུབ་ཀྱི་རེད་པས་ཟེར་ན་དཔེ་མི་སྲིད་ཁག་པོ་རེད། རེད་པ། དེ་ཡིན་དུས་ག་ནས་ཁག་པོ་རེད་བསམ་དུས་བཞག་བཞག་པས་འགྲིག་གི་ཡོད་མ་རེད། ད་ང་ཚོ་ཐབས་ཤེས་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་ད་ང་ཚོ་འདིར་སྤྱི་འཐུས་ད་ལྟ་འོས་མི་ནང་སླེབས་མཁན་ལྔ་ཡོད་རེད། ལྷག་པར་དུ་ང་རང་བསམ་བློ་བཏང་པ་ཡིན་ན། དངོས་གནས་ཡུ་རོབ་ནང་ལ་སློབ་སྦྱོང་ཡོད་མཁན། ཤེས་ཚད་འདང་མཁན། ཉམས་མྱོང་ཡོད་མཁན། རེད་པ། མང་པོ་འདུག་མང་པོ་འདུག་འདུག་བལྟས་དུས་ག་ནས། ཁོ་རང་གིས་ཐུབ་ས་རེད། ཁོ་རང་གིས་ཐུབ་ས་རེད་བསམ་ཙང་ཡོང་གི་འདུག་སྟེ། ཨ་ནི་མ་བཞེངས་པ་ཡིན་ན་ཨ་ནི་ཡང་འདི་ཁྱད་མཚར་པོ་འདུག་ཨ། འདི་བྱེད་དུས་མ་འོངས་པ་ཡིན་པ་ཡིན་ན་ཡང་དངོས་གནས་ང་རང་ཚོ་སེམས་ཤུགས་གལ་ཆེན་པོ་ཞེ་དྲག་རེད། སེམས་ཤུགས་ཡོད་པ་ཙམ་གཅིག་པོ་གིས་འགྲིག་གི་མི་འདུག་དངོས་གནས་ཀྱི་མཉམ་ཞུགས་བྱེད་ཡ་ཞིག་ཡོང་དགོས་ཀྱི་འདུག་ཨ་ནི་འདི་བྱས་བྱས་འདི་མ་གཏོགས་བྱས་ང་ཚོ་དེ་སྔ་སླེབས་མཁན་འདི་ཚོ་ང་ཚོ་ཡང་ཚང་མའི་ནང་ནས་ང་ཚོ་ལྔ་ག་ཚོད་ཞེ་པོ་འཇོན་པོ་ཡོད། ང་ཚོ་ལྔ་གིས་བྱེད་ཐུབ་ཀྱི་ཡོད། གཞན་པས་འགྲིག་གི་མི་འདུག་ཟེར་ཡ་ཡག་པོ་མ་རེད། ང་ཚོ་ལྔ་གིས་ད་སེམས་ཤུགས་རབ་ཅིག་གི་ཐོག་ནས་ང་ཚོ་ལྔ་བྱེད་ཀྱི་ཡིན་བྱས་བྱས་ཡར་ལངས་པ་རེད། རེད་པ། ང་འདྲ་པོ་ཞིག་ཡིན་པ་ཡིན་ན་ཡང་ཇི་ལྟར་ནས་ད་སྐུ་ཞབས་ཅིག་ཆབ་སྲིད་ནང་ལ་ལངས་བྱས་མཚམས་མཚམས་ཁྱད་མཚར་པོ་འདུག་ཡིན་ན་ཡང་ད་ང་རང་ད་ལངས་པའི་དམིགས་ཡུལ་འདྲ་པོ་འདི་ཚོ་ད་ག་ཡིན། གཅིག་གི་སྐུ་ཞབས་ཡིན་པའི་ཆ་ནས་ད་གིན་དེ་བ་གསུངས་སོང་། དངོས་གནས་གཅིག་གི་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ག་བ་ཡིན་པ་ཡིན་ན་ཡང་ཤོག་གསུངས་པ་ཙམ་གྱིས་དངོས་གནས་སོ་སོ་གང་ཐུབ་ཐུབ་བཅར་ཐུབ་པ་བྱེད་ཀྱི་ཡོད་རེད་པ། མཚམས་མཚམས་ནི་བཅར་ཐུབ་ཀྱི་མི་འདུག་ལུས་གཅིག་མ་ཞིག་ཡོད་མ་རེད། སེམས་ལ་འགྲོ་དགོས་བསམ་གྱི་ན་ཡང་དུས་གཅིག་བྱས་ལུས་གཅིག་ལ་ཡིན་དུས་ག་ནས་སླེབས་ཐུབ་ཀྱི་མི་འདུག་དེ་འདྲའི་ཐོག་ནས་ཡང་མི་སྤྱི་འཐུས་ཞུ་དུས་ག་ནས་ག་སར་སླེབས་དགོས་ཀྱི་ཡོད་པ། ཚང་མ་བྱེད་དགོས་ཀྱི་ཡོད་པ་དེ་འདྲའི་གི་བསམ་བློ་འཇོག་དེ་དེ་ཕྱི་ཁག་པོ་རེད། སྔ་མོ་ཡང་བྱུང་མི་འདུག་རེད་པ། སྤྱི་འཐུས་ག་བ་ག་ཚོད་སླེབས་བཅུག་པ་ཞིག་བྱུང་མི་འདུག་དེ་ཡིན་ན་མ་འོངས་པ་ཡིན་ན་ཡང་ཁག་པོ་རེད་བསམ་གྱི་འདུག་ཡིན་པ་ཡིན་ན་ཡང་སྤྱི་འཐུས་ཟེར་སུ་ལ་སུ་ཡིན་པ་ཡིན་ན་ཡང་དངོས་གནས་ཅིག་གི་ལྷག་བསམ་རྣམ་དག་གི་ཐོག་ནས་ཅིག་ཞུ་མཁན་ཅིག་དང་། གཙོ་བོ་གཙོ་བོ་དེ་ང་ཚོ་ད་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཐུབ་མཁན་ཅིག་དང་། བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་གནང་བཞག་པ་དེའི་འོག་ལ་ཐེ་བྱུས་བྱེད་མཁན་ཅིག་ངེས་པར་དུ་དགོས་ཀྱི་འདུག་ང་ཚོ་སྤྱི་འཐུས་སུ་དང་སུ་ཡིན་པ་ཡིན་ན་རེད་པ། དེ་རྗེས་འདི་སྒང་ལ་ང་ཚོ་མི་མང་དང་མི་མང་གི་དཀའ་ངལ་ཉན་ཐུབ་མཁན། མི་མང་མཉམ་དུ་ཨ་ནི་གྲོས་བསྡུར་བྱེད་ཐུབ་མཁན། འདི་ནང་བཞིན་གྱི་ད་ལས་འགན་གཅིག་ག་རེ་ཟེར་ན་ང་ཚོ་ཕར་གྲོས་ཚོགས་ཐེངས་གཉིས་གཉིས་བཅར་དགོས་པ་རྡ་རམ་ས་ལ་རེད་པ། ཐེངས་གཅིག་ནི་ད་སྔོན་རྩིས་ཟེར་དུས་ག་ནས་དངུལ་གྱི་ཐོག་ནས་ཡིན་དུས་ག་ནས་ཞེ་དྲག་ཞེ་དྲག་སྐད་ཆ་བཤད་ཡ་གི་ཡོད་མ་རེད། དངུལ་ཁོ་རང་ཡ་བྱུང་དང་སོང་གི་ཐོག་ནས་འདུག་སེ་བྱས་བྱས་ད་ཐེངས་ཕྱི་ཟླ་9་པ་འདྲ་པོ་ཞིག་ཡིན་པས་ན་ཨ་ནི་འདི་ནང་ལ་ད་དངོས་གནས་ཅིག་གི་རྩ་དོན་ཐོག་ནས་ག་རེ་ཐོག་ནས་ཅིག་གི་བཀའ་མོལ་གནང་པ་ཡིན་ན་ཡང་ཁོ་རང་ཅིག་གི་ཐོབ་ཐང་ཡོད་པ་ཅིག་གོ་སྐབས་ཡོད་པ་ཅིག་རེད་ཤག་འདི་ཐོག་ནས་འདི་ནས་ད་དངོས་གནས་ཅིག་གི་ཡུ་རོབ་ནང་གི་བོད་པ་ཚོ་གི་དཀའ་ངལ་ག་རེ་ཡོད་པ་དེ་ཚོ་ཡང་གསལ་བཤད་ཞུ་ཐུབ་པ་ཅིག་དང་། ཨ་ནི་དེ་ཡང་མི་མང་གི་འབོད་སྐུལ་སྔོན་མ་ང་ཚོ་རབ་དང་རིམ་པ་ཞུས་པ་རེད། སྤྱི་འཐུས་གང་ལྟར་བོད་རིགས་ཚོགས་པ་སོ་སོ་གི་དཀའ་ངལ་ག་རེ་ཡོད་པ་དེ་སྤྱི་འཐུས་ལ་ཚུར་ག་སུ་རེད་ལན་གནང་རོགས་གནང་། ང་ཚོས་ཕར་ཞུ་གི་ཡིན། རེད་པ། ཨ་ནི་བོད་རིགས་ཚོགས་པ་སོ་སོ་གི་དཀའ་ངལ་དེ་ང་ཚོ་ཚུར་མ་གསུངས་པ་ཡིན་ན་ང་ཚོས་ཚང་མ་ཤེས་ཀྱི་མ་རེད་པ། འདི་ཡིན་དུས་ཡང་ཕ་གི་ལ་ལབ་ཁག་པོ་ཞེ་དྲག་ཡོང་གི་འདུག་དེ་ཡིན་དུས་ད་ང་ཚོ་ཡིན་ན་མ་འོངས་པ་ཡིན་ན་ཡང་འབོད་སྐུལ་ཞུ་གི་ཡིན། བོད་པ་བོད་རིགས་ཚོགས་པ་ཚང་མ་ལོག་གི་དཀའ་ངལ་གཅིག་པོ་མ་རེད། ད་ཡང་ལས་འགུལ་ ཡག་པོ་མང་པོ་ཡོད་རེད། ང་ཚོས་བྱས་བཞག་པ་རེད་བ། བོད་རིགས་ཚོགས་པ་ཚོས་དངོས་གནས་སེམས་ཤུགས་ཀྱི་ཐོག་ནས་ལས་འགུལ་འདྲ་མི་འདྲ་རྩོམ་གྱི་ཡོད་རེད། སྒེར་པ་ཁག་ཡིན་ནའི་དཔེར་ན་སུད་སི་འདྲ་པོ་ཅིག་ཡིན་ན་ཡང་ད་ལྟ་མི་ཚང་ཁ་ཤས་ཅིག་གིས་དངོས་གནས་ལས་འགུལ་ཞེ་པོ་རྩོམ་གྱི་འདུག་བ། མི་རབས་གསར་པ་ཡིན་པ་ཡིན་ནའི་རེད། དེ་ག་ནས་གཞོན་ནུ་ཡིན་ནའི་རེད། སློབ་ཕྲུག་རང་བཙན་ཚོགས་པ་ཡིན་ནའི་རེད། བུད་མེད་ཚོགས་པ་ཚང་མ་ལོག་གིས་ལས་འགུལ་ཞེ་པོ་རྩོམ་གྱི་ཡོད་རེད། འདི་ཚང་མ་ལོག་ལ་ང་ཚོས་སྤྱི་འཐུས་ཐོག་ནས་ཡིན་ན་ཡང་མཉམ་ཞུགས་བྱས་རྒྱབ་སྐྱོར་བྱས་དེ་ཚོ་དགའ་པོ་ཡོད་རེད་བ། སོ་སོས་ད་ལྟ་བར་དུ་ཅིག་ཨོ་ཙི་བྱས་པ་ཡིན་བསམ་བསམ་ཅིག་རེད། དེ་ཡིན་དུས་ད་ནི་མུ་མཐུད་བྱས་ཨ་ནི་ད་ཅིག་ད་དངོས་གནས་བྱས་ན་ད་ལོ་ཨོ་ཙི་ཨོ་ཙི་སླེབས་བསྡད་ཀྱི་འདུག་དེ་ཡིན་ན་སོ་སོ་གཞོན་གཞོན་ཡིན་བསམ་གྱི་ཡོད་རེད་པ། གཞོན་གཞོན་ཡིན་བསམ་བྱས་རྒྱལ་བ་རིན་པོ་ཆེ་དགུང་ལོ་80་ཕེབས་ནས་ཡང་བོད་ཀྱི་རྩ་དོན་ཆེད་དུ་དངོས་གནས་སྐུ་ངལ་ག་ཚོད་སྐྱོན་གྱི་འདུག་དེ་ཡིན་དུས་ག་ནས་ད་ང་ཚོ་ལོ་60་སླེབས་སོང་ཟེར་གྱི་འདུག་བསྡད་ནས་ད་ལྟ་འགྲིག་གི་མི་འདུག་བསམ་བྱས་ཅིག་ལམ་ཁ་བྱས་པ་རེད་ཐེངས་གཅིག་རེད་པ། དེ་ཡིན་དུས་ག་ནས་ནི་དེ་སོ་སོས་གང་ཐུབ་པ་དེ་ཞུ་རྒྱུ་དང་ལྷག་པར་དུ་ད་ངའི་ལས་འགན་གཙོ་བོ་དེ་ད་ག་རང་རེད། ཅིག་གི་ཡུ་རོབ་ནང་བསྡད་པ་ཡིན་དུས་ཡུ་རོབ་ཀྱི་ད་དཔོན་རིགས་ཁག་ཡོད་རེད། ད་ལྟའི་ཡུ་རོབ་གྲོས་ཚོགས་ཡོད་རེད། རེད་པ། ཨ་ནི་ས་གནས་ས་ཐོག་གི་དེ་བ་དཔོན་པོ་ཡོད་རེད། དེ་ཚོ་ལ་ནི་ཞུ་གཏུག་ཞུས་བྱས་ང་ཚོ་བོད་ཀྱི་རྩ་དོན་ཆེད་དུ་རྒྱབ་སྐྱོར་ག་འདྲས་ཤིག་རག་གི་ཡོད་མེད་དེ་ཙམ་མ་ཚོ་ཡང་ཡུ་རོབ་ཀྱི་སྤྱི་འཐུས་ཐོག་ནས་ལས་འགན་གཅིག་འདི་རེད། ཕྱི་རྒྱལ་དང་འབྲེལ་བ་བྱེད་དགོས་རེད་པ། ང་ཚོ་རྒྱབ་སྐྱོར་དགོས་ཀྱི་ཡོད་རེད། བོད་པའི་རྩ་དོན་འདི་བོད་པ་གཅིག་པོ་གིས་སེལ་ཐུབ་ཀྱི་མ་རེད། བོད་པའི་རྩ་དོན་འདི་དངོས་གནས་ཅིག་ཕྱི་རྒྱལ་རྒྱབ་སྐྱོར་གྱི་ཐོག་ནས་ང་རེད་པ། དེ་འདྲའི་ཐོག་ནས་ང་ཚོ་ཅིག་སེལ་དགོས་ཀྱི་ཡོད་པ་ཡིན་དུས་རྒྱབ་སྐྱོར་བཙལ་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་ལ་ས་གནས་ས་ཐོག་གི་བོད་རིགས་མི་མང་ཡུ་རོབ་ནང་བོད་པ་ཚོ་གིས་ནི་དངོས་གནས་ཅིག་གི་སེམས་ཤུགས་སྤར་ཡས་འདི་ང་ཚོ་ཡང་ཡུ་རོབ་ཀྱི་སྤྱི་འཐུས་ཀྱི་ལས་འགན་ཅིག་རེད་བསམ་འདུག་རེད་པ། སེམས་ཤུགས་སྤར་ཡས་ཟེར་བ་ད་དེ་ཡིན་དུས་ཁ་ཤས་ཡང་ཚུར་དཀའ་ངལ་ཡོད་དུས་ཁ་པར་ཡང་སེ་ཡོང་གི་འདུག་སྐྱབས་བཅོལ་ཤོག་གུ་མེད་པ་མང་པོ་ཅིག་གིས་ག་ནས་ཁ་པར་ག་འདྲ་ཞིག་རག་གི་ཡོད་པ་ཡིན་ན་ཁ་པར་སླེབས་བྱས་སྐུ་ངོ་ལགས་སྐུ་ངོ་ལགས་དང་དགེ་བཤེས་ལགས་དང་དགེ་བཤེས་ལགས་ཅེས་བྱས་ཅིག་བཤད་བསྡད་ཀྱི་འདུག་ད་དེ་རེད་ཕྱིས་སུ་ཨོ་རྒྱབ་ད་ངས་མང་པོ་ཞུ་མེད། དེ་ཡིན་དུས་ག་ནས་ད་དཀའ་ངལ་མེད་དུས་ནི་ཞུ་མཁན་གང་ཡོད་མ་རེད། རེད་པ། འཇམ་ཏིང་ཏིང་རེད། ཚང་མ་ལོ་སོ་སོ་ཅིག་རང་མགོ་ཐོན་ན་ཨ་ནི་ཚང་མ་ལོ་རྩ་དོན་བརྗེད་འགྲོ་མཁན་མང་པོ་འདུག་རེད་པ། དེ་ཡིན་དུས་སུ་དཀའ་ངལ་ཡོད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་དྲན་གྱི་རེད། བོད་གཞུང་དྲན་གྱི་རེད། རེད་པ། ཨ་ནི་དེ་འདྲའི་ཐོག་ནས་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོ་བོད་པ་ཚང་སུ་ལ་སུ་ཡིན་མིན་ཡང་གང་ལྟར་གནས་སྟངས་ག་འདྲ་ཅིག་ཆགས་ཡོད་ནའི་མེད་ནའི་སོ་སོ་ཨ་ནི་བོད་སྤྱི་པའི་གི་བསམ་བློ་དེ་མ་བརྗེད་པ་དང་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དྲིན་དེ་དངོས་གནས་དང་བོད་གཞུང་གི་བཀའ་དྲིན་དེ་ཚོ་སྙིང་ལ་བཅངས་དགོས་ཡ་དེ་ང་ཚོས་སེམས་ཤུགས་ཡང་ནས་ཡང་དུ་བོད་པ་ཚོ་ལ་འབོད་སྐུལ་ཞུ་ཡ་དང་སྤར་ཡ་དེ་ང་ཚོ་ཡང་སྤྱི་འཐུས་ཀྱི་ལས་འགན་ཅིག་རེད་ཤག་བསམ་གྱི་ཡོད། དེ་ངས་མང་པོ་ཞུ་མ་དགོས་ཐོག་ནས་གཞུག་གུ་ཡང་དྲི་བ་དྲིས་ལན་ཐོག་ནས་ལན་གང་ཐད་ཐད་ཅིག་ཞུ་ཆོག་ཅེས་ཐུགས་རྗེ་གནང་། དོན་ཚན་གཉིས་པའི་སྒང་དེ་སྤྱི་བཏང་རེད། མ་འོངས་པའི་ལས་འཆར་དང་དམ་བཅའ་ག་རེ་ཡོད་གསུངས་པ་རེད། དེ་ཡིན་དུས་ད་བསྡུས་བསྡུས་ཅིག་ཞུས་པ་ཡིན་ན། ལས་འཆར་ད་སྤྱི་བཏང་རེད། ང་ཚོ་སྤྱི་འཐུས་ད་སུ་སུ་སླེབས་ཡིན་ནའི་རེད། ང་ཚོ་ལྔ་ནས་ད་གཉིས་སླེབས་ངེས་པ་རེད་ད། ང་ཚོ་ལྔ་ནས་ད་སུ་ཡིན་མིན་འདི་དེ་ལུང་བསྟན་རྒྱག་མཁན་ཅིག་ཡོད་ན་ད་འདི་ལམ་སང་ཞུ་ཡ་རེད། ད་འདི་ཡོད་མ་རེད། དེ་ཡིན་དུས་ད་འདི་གང་དེ་ངས་ད་ན་ཅིག་ད་འཕྲོས་བཤད་ཞུ་ན་བསམ་བྱུང་། ང་ཚོ་མི་ལྔ་བྱས་འདི་གང་ལ་ད་ཅིག་ཆད་བསྡད་པའི་བཟོ་འདྲ་ཅིག་ང་ཚོ་བུད་མེད་ཅིག་དགོས་ཀྱི་འདུག་རེད་བ། ད་བགྲོ་གླེང་བྱེད་དུས་ག་ནས་དངོས་གནས་བུད་མེད་ཅིག་བཙལ་ཡོད་པ་ཡིན་ན། དེ་མ་འོངས་པ་དགོངས་པ་བཞེས་རེད། ད་ལྟའི་དུས་ཚོད་ཡོད་རེད་བ། མ་འོངས་དེ་ནས་བུད་མེད་ཅིག་ཡར་ལངས་བྱས་དངོས་གནས་ཅིག་སྤྱི་འཐུས་ནང་ལ་ལངས་པ་ཡིན་ན་འདི་ཡང་ང་ཚོ་ང་རང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལ་ཞེ་དྲག་ཡག་པོ་ཆགས་ཀྱི་འདུག་སྐུ་ཞབས་གཅིག་བྱས་བུད་མེད་གཅིག་བྱས་ཨ་ནི་ཡང་བུད་མེད་གཅིག་བྱས་ཨ་ནི་བགྲོ་གླེང་འདྲ་མི་འདྲ་མང་པོ་བྱས་པ་ཡིན་ན། འདི་ཚོ་ཚང་མ་ལ་ང་ཚོ་དངོས་གནས་ཅིག་རང་དབང་ཡོད་པ་ཅིག་ཏན་ཏན་ཡོད་དུས་ག་ནས་བུད་མེད་ཅིག་སླེབས་དུས་ག་ནས་ཏོག་ཙམ་ཨ་ལས་ཅིག་འགྲིག་མི་འདུག་ཨ་ད་མི་དྲུག་ཤོང་ད་ཤོང་ས་རེད་བ། འདི་ག་ནས་ཨོ་ཀེ་འདི་བྱས་ངས་ད་ཞུ་ཞུས་པ་ཡིན། ཨ་ནི་ད་གཙོ་བོ་དེ་སྤྱི་འཐུས་ད་གལ་སྲིད་ཆགས་པ་ཡིན་ན་མི་མང་གི་མི་ལག་པ་ཡོད་རེད། སྤྱི་འཐུས་སུ་བསྐོས་མ་བསྐོས་དང་སུ་སླེབས་མ་སླེབས་ཟེར། ང་ཚོ་ལྔ་ག་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་དེ། དེ་མི་མང་གི་ལག་པ་དེ་ཡིན་དུས་ག་ནས་མི་མང་གི་དགོངས་པ་ཡག་པོ་བཞེས་ཡོད་བཞེས་ཀྱི་རེད་ལ། ནི་སུས་ཐུབ་པ་ཡོད་ན་ཡང་དེ་དེ་གནང་མདོག་ཁ་པོ་རེད། སུ་ལ་རེ་བ་ཆེ་ཡོད་ན་དེ་ཡ་སླེབས་མདོག་ཁ་པོ་རེད། ང་ཚོ་ལྔ་ནང་ནས་གཉིས་སླེབས་མདོག་ཁ་པོ་རེད། དེ་ཡིན་དུས་ངས་གོ་རྒྱུ་ལ་ད་ད་དུང་སུད་སི་ནས་མི་ཁ་ཤས་ཁ་ཤས་འདུག་ལངས་ཀྱི་ཡོད་རེད་ཟེར་གོ་སོང་། ཞེ་དྲག་དགའ་པོ་བྱུང་། ག་ཚོད་མང་ལངས་མཁན་ཡོད་ན་ཡང་དེ་ཡག་ག་འདུག་བ། འདི་ཡིན་དུས་ག་ད་ཡིན་ན་ཡང་ང་ཚོ་ད་ད་ལྟའི་ཆ་ལ་ང་ཚོ་མི་ལྔ་འདུག་གཏན་འཁེལ་བསྡད་ཡོད་རེད། ད་ང་ཚོ་སུ་སླེབས་པ་ཡིན་ན་ང་ཚོ་གཉིས་ནས་ད་དམ་ད་ལྟ་ནས་མ་སླེབས་གོང་ནས་དམ་བཅའ་ཞུ་གི་བྱས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དངོས་གནས་བྱས་ན་རེད་བ། ཅིག་མ་སླེབས་གོང་ནས་འདི་བྱེད་ཀྱི་ཡོད་དེ་བྱེད་ཀྱི་ཡོད་མང་པོ་ཞིག་བཤད་བསྡད་ནས་ཡང་གཞུག་གུ་མ་སླེབས་ན་ག་བྱེད་ག། དེ་བྱས་ཡོད་མ་རེད་བ། དམ་བཅའ་ཞེ་པོ་ཅིག་ཁས་ལེན་བྱས་བྱས་གཞུག་མ་སླེབས་པ་ཡིན་ན་ཨ་འདི་ཁས་ལེན་དེ་འགྲུབ་ཀྱི་འདུག་མི་འདུག་འདི་ཡང་ལྟ་ཡ་ཅིག་ཡོད་རེད་དེ། ཨ་ནི་གནས་སྟངས་དེ་འདྲ་ཞིག་རེད། ད་ངས་ཀྱི་ན་ལས་འཆར་ཟེར་ནའི་རེད། དམ་བཅའ་ཞེ་པོ་ཞེ་པོ་ད་ཞུ་ཐུབ་ཀྱི་མི་འདུག་ད་ལྟ་བར་དུ་ཅིག་བྱས་པའི་སྐད་ཆ་རེད། ད་ལོ་4་ལྷག་ཙམ་འགྲོ་གི་ཡོད་རེད། ཡིན་ན་ཡང་ད་ཅིག་གི་ཞབས་འདྲེན་མ་ཞུ་ཙམ་ཅིག་བྱས་ཡོད་བསམ་བསམ་ཅིག་འདུག་རེད་བ། མི་མང་གིས་ཅིག་གི་འགྲིག་མི་འདུག་གསུང་མཁན་འདྲ་པོ་དང་བསམ་འཆར་སྟོན་མཁན་ཞེ་དྲག་གི་བྱུང་མ་སོང་ཅེས། དེ་ཡིན་དུས་ག་ནས་སུ་མ་འགྲིག་པ་ཡིན་ན་མི་མང་གིས་བསམ་འཆར་སྟོན་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། སྤྱི་འཐུས་དང་སུས་འགྲིག་གི་མེད་པ་ཡིན་ན་ཡང་འགྲིག་གི་མི་འདུག་ནོར་གི་འདུག་ཟེར་བྱས་ཐད་ཀར་ཐད་ཀར་བཤད་པ་ཡིན་ན། ནོར་བ་དེ་ནོར་བ་དེ་བཤད་རྒྱུ་གལ་ཆེན་པོ་རེད། མ་འགྲིག་པ་དེ་ང་ཚོས་མ་བྱས་པ་དེ་ཚོ་བྱེད་ཀྱི་མི་འདུག་ལབ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་དེ་ཡིན་དུས་ག་ནས་ཨ་ནི་འགྲིག་པ་དེ་ཚོ་ལས་ནོར་བ་འདྲ་པོ་ཅིག་བཟོས་ད་གིན་དེ་གསུངས་པ་ནང་བཞིན་རེད། ཨ་ནི་ཡང་ནོར་བ་དེ་ཚོ་འགྲིག་པ་འདྲ་པོ་བཟོས་བྱས་ད་དེང་སང་དྲ་རྒྱ་དང་དེ་ཚོ་ནང་ལ་མང་པོ་བཤད་བསྡད་ཀྱི་ཡོད། དེ་ཚོ་ད་བསྡད་ཀྱི་ཡོད་མ་རེད། སུ་དང་སུ་ཡིན་པ་ཡིན་ན་ཡང་དངོས་གནས་ཅིག་གི་དྲང་པོ་དྲང་བཞག་གནང་ཡ་དེ་གལ་ཆེན་པོ་ཞིག་རེད། ང་ཚོ་ལས་རྒྱུ་འབྲས་བརྩི་གི་ཡོད་རེད་ཟེར་གི་རེད། ང་ཚོ་བོད་པ་ཚོ་རེད་བ། དེ་ཡིན་དུས་དངོས་གནས་བདེན་པ་བྱས་དེ་གལ་ཆེན་པོ་རེད། ད་ཡིན་ན་ཡང་ད་རང་རྒྱལ་གཞན་ཕམ་ཟེར་རུ་མང་པོ་ཡོད་རེད། ད་ཡང་སོ་སོ་ཐོབ་ཡ་དང་གཞན་ཕམ་ཡ་འདྲ་པོ་དེ་འདྲའི་གི་བསམ་བློ་འཁོར་སྲིད་ཀྱི་རེད་དེ། དེ་འདྲའི་གནང་ན་ཡག་པོ་ཡོད་མ་རེད། ད་ང་ཚོ་ཚང་མ་ལོ་འོས་ཤོག་བླུག་མཁན་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་ང་ཚོ་དེ་ཡུ་རོབ་ནང་ལ་ཆོལ་ཁ་ཆོས་ལུགས་ཡོད་མ་རེད། ཞེ་པོ་ཅིག་ཧ་ལས་པ་ཡག་པོ་རེད་ཤག་ར། ཡུ་རོབ་དང་ཨ་རི། འདི་ཚོ་ཚང་མ་ལོ་འོས་ཤོག་བླུག་སྟངས་དེ། དེ་ཡིན་དུས་ག་ནས་ད་ཡང་ཆོལ་ཁ་རྒྱ་གར་ནང་དུ་བ་ཆོལ་ཁ་ཆོས་ལུགས་ཀྱི་སྤྱི་འཐུས་ཤིག་སླེབས་ཚར་དུས་ག་ནས་ཨ་ནི་ཁོ་རང་ཚོ་གི་རེ་བ་བྱས་བྱས་བླུགས་པ་ཡིན་དུས་ཡང་ཅིག་རང་བཞིན་གྱིས་འདི་ཐོག་ལ་ཡང་ཁ་ཕྱོགས་ཐོག་ལ་འགྲོ་བསྡད་མཁན་འདྲ་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ང་ཚོ་ཡུ་རོབ་དང་ཨ་རི་གི་སྤྱི་འཐུས་བདམས་སྟངས་འདི་ཞེ་པོ་ཅིག་ཧ་ལས་པ་ཡག་པོ་འདུག་རེད་བ། འདི་ཡིན་དུས་ག་ནས་ད་ང་ཚོ་ད་ལྟ་བར་དུ་ང་ཚོ་ད་ལོ་4་ལྷག་ཙམ་ནང་ལོགས་ལ་སྤྱི་འཐུས་ལས་ཐོག་ཐོག་ནས་ང་ཚོས་དངོས་གནས་གང་ཐུབ་ཅི་ཐུབ་ཞུས་ཡོད་རེད། ཞུས་ཡོད་རེད། ད་ལྟ་འདི་ཡིན་དུས་ག་ནས་ཞུས་པའི་སྐད་ཆ་ཡིན་རེད་བ། ཨ་ནི་འགྲིག་མི་འདུག་ཟེར་མཁན་དེ་གི་མ་བྱུང་དུས་ག་ནས་ད་འགྲིག་གི་ཡོད་པའི་སྐད་ཆ་རེད་བ། དེ་ཡིན་དུས་ག་ནས་དེ་རེད། ད་ད་ལྟ་མ་འོངས་པ་ཡིན་པ་ཡིན་ན་ཡང་ང་ཚོ་ད་ལས་འཆར་ཟེར་ནས་རེད། ག་རེ་རེད་ཟེར་ན་ང་ཚོ་དངོས་གནས་ཅིག་བོད་པ་ཚོ་མཐུན་སྒྲིལ་དེ་ཡག་པོ་ཡོད་རེད། མཐུན་སྒྲིལ་ཡག་པོ་ཡོད་རེད་བ། ཡག་པོ་ཡོད་རེད། ཡིན་ན་ཡང་ད་དུང་ཡག་རུ་བཏང་དགོས་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། མཐུན་སྒྲིལ། མཐུན་སྒྲིལ་ཟེར་གི་དེ་དེང་སང་གཞས་ཞིག་བཏང་གི་འདུག་བ། གཞས་བཏང་གི་འདུག་ཁ་ནས་སྐད་ཆ་ག་ཚོད་ཡིན་ན་གཅིག་སྒྲིལ་དང་མཐུན་སྒྲིལ་ཐོག་ནས་འདི་ཡིན་ག་ནས་ད་ཡང་དངོས་སུ་སླེབས་དུས་ག་ནས་ཡང་ཞེ་དྲག་ཞེ་དྲག་གཅིག་གཅིག་ཡང་ཆོལ་ཁ་ཆོལ་ཁ་འདྲ་བོ་གཅིག་གཅིག་ཤོག་ཁག་ཤོག་ཁག་འདྲ་བོ་དེ་ཡོད་བསྡད་པའི་རྣམ་པ་དེ་ནས་མཚམས་མཚམས་ཐོན་ཡོང་གི་འདུག་བ། ད་འདི་དང་འདི་ནང་བཞིན་གྱི་ད་གཙོ་བོ་སྤྱི་འཐུས་སུ་སླེབས་པ་ཡིན་ན་ཡང་ང་ཚོའི་ལས་འགན་འདི་དངོས་གནས་ཅིག་ད་ཡུ་རོབ་ནང་གི་བོད་པ་ཚོ་དང་ང་བོད་མིའི་སྒྲིག་འཛུགས་དེ་ཨ་ནི་ཐག་ཉེ་རུ་བཟོ་ཡ་དང་རེད་པ། བློ་ཁ་ཉེ་རུ་བཏང་ཡ་དེ་ང་ཚོའི་གལ་ཆེ་མ་ཅིག་ལས་འགུལ་ཅིག་རྩོམ་པ་རེད། དེ་ཡིན་ན་དེ་ཞེ་དྲག་ཞེ་དྲག་གི་གྲུབ་འབྲས་རེ་འགའ་ཐོན་མ་སོང་། དེ་ཡིན་པ་ན་མ་འོངས་པ་ཡིན་ན་ཡང་ད་སུ་རུ་སུ་ཡིན་ན་སྤྱི་འཐུས་རྣམ་པ་གཉིས་ཀྱིས་ཨ་ནི་མི་མང་ཚོ་ལ་གང་མང་མང་ཐུག་འཕྲད་བྱེད་ཐུབ་ཡ་དང་ཨ་ནི་གསལ་བཤད་བྱས་བྱས་གང་ལྟར་ཡག་གི་ཆ་ག་རེ་ག་རེ་ཡོད་པ་ཅིག་དང་སྡུག་གི་ཆ་ག་རེ་ག་རེ་དཀའ་ངལ་ཡོད་པ་ག་རེ་ག་རེ་འདུག་ཚང་མ་ལ་བཤད་བྱས་དེ་ཚོ་ཚང་མ་ལ་བོད་མིའི་སྒྲིག་འཛུགས་དང་ཨ་ནི་ཕྱི་ལོགས་ཡོད་པའི་གི་ཨ་ནི་བོད་པ་ཚོ་གི་དཀའ་ངལ་སེལ་ཐུབ་ཡ་ཅིག་དེ་འདྲའི་གི་ང་ཚོའི་ལས་འགན་ཅིག་ཆགས་བསྡད་ཀྱི་འདུག་དེ་ད་ལྟ་བར་དུ་ཅིག་བྱས་པའི་སྐད་ཆ་རེད་དེ། ཡིན་ན་མ་འོངས་པ་ད་དེ་ཐོག་ནས་དམ་ཟབ་ཡོང་ཡ་ཅིག་སོ་སོའི་འབྲེལ་བ་ཡག་པོ་ཡག་རུ་བཏང་ཡ་ཅིག་ང་རང་ཚོས་རེ་བ་བྱེད་ཀྱི་ཡིན། དེ་འདྲ་ཞིག་རེད། དེ་སྒང་ལ་ད་ང་ཚོ་གཅིག་ཡོད་རེད། ང་རང་ཚོ་དཀའ་ངལ་དངོས་གནས་ཅིག་ང་ཚོ་གི་དགྲ། བོད་ཀྱི་རྩ་དོན་སེལ་ཡ་ལ་ང་ཚོ་དགྲ་དེ་ཕྱི་ལོགས་ལ་གཅིག་པོ་ཡོད་མ་རེད། རྒྱ་མི་དེ་ང་ཚོའི་དགྲ་ཡིན་ཟེར་གྱི་ཡོད་རེད། ཁོ་ཚོ་ཕྱི་ལོགས་དགྲ་རེད། ད་ང་ཚོ་ནང་ལོགས་དགྲ་ཞིག་ཡོད་རེད་བ། རྩ་དོན་ལ་བར་ཆད་བཏང་མཁན་འདི་ང་རང་ཚོ་ད་དོལ་རྒྱལ་བསྟེན་མཁན་ཚོ་འདི་རེད། ང་རང་ཚོ་ནང་ལོགས་ཀྱི་དགྲ་རེད། ང་རང་ཚོ་བོད་པ་རེད། ཁོ་ཚོ་ཆོས་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ག་ནས་འདི་ཚོ་ཐོག་ལ་ང་རང་ཚོ་འཁོན་འཛིན་བྱས་ནས་བསྡད་པས་ཨ་ནི་ཁོ་ཚོའི་མཁྲེགས་པོ་བྱེད་ཀྱི་རེད་ལ་ང་རང་ཚོ་ལ་གྲུབ་འབྲས་ཐོན་ཡ་མི་འདུག་བསམ་གྱི་འདུག་དེ་ཡིན་དུས་ཁ་སང་ཉེ་ཆར་ཡིན་པ་ཡིན་ན་ཡང་ཧྥ་རང་ཧྥུར་སྐུ་མདུན་ཆིབས་བསྒྱུར་གནང་དུས་ག་ནས་དོལ་རྒྱལ་ཁོ་ཚོ་བསྟེན་མཁན་ཁག་ཅིག་ང་མཉམ་དུ་སྐད་ཆ་བྱུང་། ཁོ་ཚོ་ང་རྩར་སླེབས། སླེབས་ནས་ཁོ་ཚོ་གཏུག་བྱས་བྱས་ཨ་ནི་སོ་སོའི་ངོས་ནས་ཡིན་ན་ཡང་དངོས་གནས་ཀྱི་ཁོར་ཡུག་བཟང་པོ་ཅིག་གི་ཐོག་ནས་གད་མོ་ཚིག་ཚིག་གི་ཐོག་ནས་ཨ་ནི་ཁྱེད་རང་ཚོ་དཀའ་ངལ་ག་རེ་འདུག་བཤད་དང་། ང་ཚོས་ག་རེ་བྱེད་དགོས། ང་ཚོ་ཁྱེད་རང་ཚོ་ཐོབ་ཡས་ཅིག་དང་ང་ཚོ་ཐོབ་ཡས་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ཡིན་དུས་ག་ནས་ཁྱེད་རང་ཚོ་དཀའ་ངལ་ག་རེ་ཡོད་པ་དེ་བཤད། ང་ཚོ་ཡིན་ན་ཡང་ཕར་ཚུར་བགྲོ་གླེང་བྱས་བྱས་སེལ་གྱི་རེད་མ་གཏོགས་ཅིག་གིས་ཁྱེད་ཚོ་ད་ལྟ་ད་ནང་བཞིན་སྐད་རྒྱབ་བྱས་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་ནས་སྐད་རྒྱབ་བྱས་བསྡད་དུས་ཁྱེད་རང་ཚོ་ལ་ཡང་ཕན་གྱི་མ་རེད་ལ་ང་ཚོ་བོད་ཀྱི་རྩ་དོན་ལ་ཡང་ཕན་གྱི་མ་རེད། ལྷག་པར་དུ་བོད་ནང་ལ་ཡོད་པའི་ང་རང་ཚོ་བོད་རིགས་སྤུན་ཟླ་ཚོའི་དངོས་གནས་ཀྱི་སེམས་ནང་ལོགས་ལ་ག་རེ་ཡོད་རེད། ཁོང་ཚོ་དངོས་གནས་བློ་ཕམ་གྱི་ཡོད་རེད་ད། ཁོང་ཚོ་དངོས་གནས་དེ་འདྲ་ཡིན་དུས་ག་ནས་དགོངས་པ་བཞེས་དང་། ཁྱེད་རང་ཚོ་དེ་ལ་རང་དབང་ལུང་པར་སྐད་རྒྱབ་ན་རྒྱབ་ཆོག་གི་རེད། བོད་ནང་ལ་ཡོད་པ་ང་རང་ཚོའི་གཞིས་ལུས་སྤུན་ཟླ་ཚོ་གི་དངོས་གནས་བློ་ཕམ་ག་ཚོད་ཅིག་ཡོང་གི་ཡོད་རེད། དེ་དགོངས་པ་བཞེས་བྱས་བསམ་བློ་ཡག་པོ་བཏང་། དོལ་རྒྱལ་བསྟེན་ཟེར་དེ་ཁྱེད་རང་ཚོ་བསྟེན་མཁན་ཡིན་པ་ན་བསྟེན་མ་ཤོག་སུ་གང་གསུང་ཡོད་མ་རེད་པ། ཁྱེད་རང་ཚོ་བསྟེན་ཉི་མ་ཉི་མ་བསྟེན་གྱི་ན་བསྟེན་ཉི་མ་ཉིན་གང་ཞིག་བཏང་ཅིག་ལྟ་གི་ན་བཏང་ན་སུ་གང་གིས་ལབ་ཀྱི་མ་རེད། ཡིན་ན་ད་རྒྱལ་བ་རིན་པོ་ཆེ་ལ་ད་ལྟ་སྐད་རྒྱབ་པ་དང་ཨ་ནི་ད་སྐྱོན་བརྗོད་བྱས་དེ་དེ་མཚམས་འཇོག་བྱས་ན་ཡག་པོ་འདུག་ད་འདིའི་ཐོག་ལ་ང་རང་ཚོ་བགྲོ་གླེང་འདྲ་བོ་བྱས་བྱས་ག་རེ་འདུག་མ་འོངས་པ་རེད་བ། བོད་མིའི་སྒྲིག་འཛུགས་དང་ཁྱེད་རང་ཚོ་བྱས་ང་ཚོ་ཨ་མདོ་སྐད་ཆ་བཤད་ཡ་ཡོད་རེད། དེ་ནས་ཡིན་དུས་ག་འདི་ཁྱེད་རང་ཚོ་ལ་ཕན་གྱི་རེད། ང་ཚོ་བོད་སྤྱི་པ་ལ་ཕན་གྱི་རེད། འདི་འདྲ་ཞིག་སྐད་ཆ་སྙན་པོ་རུ་བཤད་བྱས་འདི་འདྲ་བྱེད་དུས་ངའི་བསམ་པ་ལ་ཏན་ཏན་འདི་རེད་བསམ་གྱི་འདུག་ཕར་བཤད་ཚུར་བཤད་བྱས་ཁོང་ཁྲོ་ཁོང་ཁྲོའི་ངང་ནས་བཤད་པ་ཡིན་ན་ད་རང་ཅིག་ཁོང་ཁྲོ་ཆེ་རུ་འགྲོ་ཡ་དང་ཚིག་སྡུག་སྡུག་ཅག་སྐད་ཆ་བཤད་ཡ་མ་གཏོགས་ཅིག་ཡོང་གི་མི་འདུག་ད་མ་འོངས་པ་ཡིན་པ་ན་ཡང་དེ་འདྲའི་ཐབས་ལམ་ཅིག་བཙལ་བྱས་རེད་བ། དོལ་རྒྱལ་ཐོག་ནས་ཕར་ཚུར་བགྲོ་གླེང་འདྲ་བོ་ཅིག་བྱས་བྱས་ག་འདྲས་འདུག་ཁོང་ཚོ་ཡིན་པ་ཡིན་པ་ཁོང་ཚོ་མང་ཆེ་ཤེས་ཀྱི་ཡོད་མ་རེད། ཧམ་རྒྱུག་བྱས་བྱས་གཅིག་གི་གཞུག་ལ་གཅིག་ཕྱིན་བྱས་སྐད་ཆ་བཤད་མ་གཏོགས་ཁོང་དོལ་རྒྱལ་ད་ཕྱི་རྒྱལ་ཚོ་ད་གང་ཁག་ཡོད་མ་ཁོང་ཚོ་ཁྱོན་ནས་ཤེས་ཀྱི་ཡོད་མ་རེད། ད་བོད་པ་ཁ་ཤས་ཤིག་མགོ་ཚ་པོ་འདུག་ཨ། དེང་སང་ང་ཚོ་ད་གནས་ཚུལ་མང་པོ་ཅིག་གསལ་རུ་ད་འགྲོ་གི་ཡོད་རེད་དོལ་རྒྱལ་སྐོར་ལ། དེ་ནས་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཁ་ག་ཚོད་བཏང་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་སྡུག་རུ་འགྲོ་ཡ་དང་དེ་འདྲ་ད་ཁྱོན་ནས་ཡོད་མ་རེད། འཛམ་བུ་གླིང་ནང་ལ་ད་དུང་ཁོང་གི་མཚན་སྙན་གྲགས་མཛད་འཕྲིན་རྒྱས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། དེ་ཡིན་དུས་ག་ནས་འདི་ཐོག་ནས་ང་ཚོ་ཡང་ཅིག་ད་ཡུ་རོབ་སྤྱི་འཐུས་སུ་སླེབས་པ་ཡིན་ན་ཡང་འདི་ཐོག་ལ་ཅིག་ཤུགས་དེ་རྒྱབ་པའི་འདི་གནད་འགག་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ང་རང་ཡིན་ནའི་ད་འདི་ཅིག་གི་ད་ང་ཚོ་ལས་འགུལ་མང་པོ་ཡོད། ད་ལས་འགུལ་མང་པོ་ཅིག་རེད། བོད་དོན་རྒྱབ་སྐྱོར་རག་ཡ་གི་ཐབས་ཤེས་བྱེད་ཡ་དང་འདི་ལྷག་པར་དུ་ཡིན་མིན་ད་ཟླ་བ་རྗེས་མ་ཡིན་མིན་ང་རང་ཡང་འདི་གའི་ག་རེ་ཅིག་དེ་བ་ལ་ཤོག་སི་ཀོཊ་ལེན་དེ་བ་ལ་ཨ་ནི་གྲོས་ཚོགས་ནང་ལ་སྐད་ཆ་བཤད་ག་ཤོག་ཟེར་འདུག་བྱས་བྱས་འགྲོ་ཡ་ཉི་མ་གསུམ་རིང་ག་འདུག་འགྲོ་ཡ་ཡིན། འདི་ཚ་བ་དང་རྡ་རམ་ས་ལ་འགྲོ་ཡ་རེད་འདུག་བྱས་དེ་འདྲ་ཡིན་དུས་ག་ནས་སོ་སོ་ཅིག་བྱེད་ཐུབ་པ་དེ་བྱེད་ག་བྱེད་ཀྱི་ཡོད་རེད་བ། བྱེད་ག་བྱེད་ཀྱི་ཡོད། བདུན་ཕྲག་སྔོན་མ་དེ་ཡིན་པ་ཡིན་ན་ཡང་སི་པེན་ནང་ལ་མི་འབུམ་2་ལྷག་ཙམ་ཅིག་འཛོམས་བྱས་མི་གའི་ཨ་ནི་རེ་གི་ཕེ་སི་ཊི་ཝལ་བྱས་བྱས་བོབ་མར་ལི་གི་ཐོག་ནས་འབུམ་2་དང་ཁྲི་3་ཙམ་སླེབས་ཤག་འདི་ཐོག་ལ་ཡང་ང་ཡར་སྡིངས་ཆའི་སྒང་ཕྱིན་བྱས་གཏམ་བཤད་བྱས། བོད་ཀྱི་རྒྱལ་དར་ཚོ་ལག་པར་འཁྱེར་བྱས་གཏམ་བཤད་བྱས་གོ་སྐབས་རག་སོང་། ཉི་མ་བདུན་རིང་ག་མི་འབུམ་2་ལྷག་ཙམ་ནང་ལ་བོད་ཀྱི་རྩ་དོན་སྐོར་དང་ཆོས། ང་རང་ཚོའི་ངོ་མས་ཡོད་ན་མེད་ན་དེ་རིག་གཞུང་དང་ཆོས་ཡིན་དུས་ཀ་ནས་ཆོས་ཐོག་ནས་མི་ད་ཐ་མག་ནག་པོ་བཏུང་བྱས་རྦད་དེ་བསྡད་བསྡད་མཁན་བོབ་མར་ལི་མཁྱེན་གྱི་རེད་བ། ཁོང་ཚོས་དེ་ཚོ་རེད་དེ་ཡིན་ན་མི་ཡག་པོ་དང་སེམས་བཟང་པོ་རུ་བྱས། སྣང་བ་སྐྱིད་པོ་རུ་བྱས་ཀྱི་ཁོ་ཚོ་ཐ་མག་ནག་ངས་ཀྱི་ད་སྒོམ་ཁྲིད་རོགས་བྱེད་ཟེར་གྱི་འདུག་སྒོམ་ཁྲིད་པ་ཡིན་ཏེ་ཁོ་ཚོ་ཐ་མག་ནག་པོ་གྲ་སྒྲིག་བྱེད་བསྡད་ཀྱི་འདུག་ཨ་ནི་སྔགས་ལབ་རོགས་བྱེད། མན་ཏྲ་ལབ་དགོས་ས་མན་ཏྲ་ངས་ལབ་རེད་ལབ་ཁྱང་ཚོ་ཡིན་ནའི་གཡས་གཡོན་དུ་པ་ཚང་མ་ལོ་ཐ་མག་བཏུང་ཡ་གྲ་སྒྲིག་བྱེད་བསྡད་ཀྱི་འདུག་དེ་འདྲའི་ཐོག་ནས་ངས་ཡང་དེ་ཆོབ་དང་སྦྲགས་བྱས་འདུག་བྱས་བྱས་ཐ་མག་བཏུང་ཡ་དེ་རེད། ཁྱེད་ཚོ་ཉུང་དུ་བཏང་། ཐ་མག་མ་གཏོང་ཟེར་གྱི་ཡོད་མ་རེད། གཏོང་ན་ཡག་པོ་རེད། ཡིན་ནའང་མང་པོ་མ་གཏོང་ལ་ཚད་ཡོད་རེད། ཨ་ནི་ཆང་འཐུང་གི་ཡིན་ན་ཡང་ཆང་གཏོང་ཆོག་གི་མ་རེད་ཟེར། ཁྱེད་ཚོ་ཉུང་དུ་བཏང་། ག་བ་ཡིན་ན་ལས་ཀ་གང་དང་གང་ཡིན་ན་ཡང་ཨ་ནི་ཁོ་ཚད་ཅིག་ཡོད་རེད་ཟེར་དུས་ཡང་ཆོབ་ར་ལངས་འདུག་བྱས་བྱས། འོ་དེ་འདྲའི་གི་ད་ཡང་ཞར་དང་ཞོར་ལ་ང་ཚོ་ཡང་དཔོན་པོ་གཅིག་པོ་མེད་པ་བྱས། དཔོན་པོ་དང་ཅིག་ཞུ་གཏུག་གཅིག་པོ་བྱས་བསྡད་པས་ཡང་ཅིག་ཁོ་རང་ཁྲིམས་ཀྱི་ཐོག་ནས་འགྲོ་དགོས་ཀྱི་འདུག་བ། ད་ཡང་མི་དངོས་གནས་ལམ་ཁ་སྒང་ནས་མི་དེ་འདྲ་ད་ཅིག་གི་ཁོ་ཚོ་དེ་ཐ་མག་ནག་པོ་གཏོང་མཁན་དང་དེ་ཚོའི་གྲས་དེ་ཚོ་ལ་ཡང་ང་ཚོ་འབྲེལ་བ་བྱེད་ཡ་དང་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ཉི་མ་བདུན་ང་བསྡད་བྱས་ནི་དེ་བ་བྱེད་བྱེད་རེད། འདི་ཡིན་དུས་འོ་དེ་འདྲའི་ཐོག་ནས་ང་ཚོ་ད་སྤྱི་འཐུས་སུ་ཡིན་མིན་ན་རེད། ང་ཚོ་ལས་འགན་ད་རེད། བོད་གཞུང་གི་དོན་གཅོད་ཡིན་ན་རེད། སྤྱི་འཐུས་སུ་དང་སུ་སླེབས་པ་ཡིན་ན་ཡང་ང་ཚོ་མཐོ་དང་དམའ་དང་སྐྱོ་དང་ཕྱུག་པོ་ཚང་མ་ལོ་ལ་ང་ཚོ་འབྲེལ་བ་བྱས་རྗེས་ང་ཚོའི་ལས་འགན་རེད་ཤག་གང་ཐུབ་ཐུབ་ཞུ་གི་ཡིན་ཟེར་གྱི་ཡིན། ད་ཡང་དམ་བཅའ་འདྲ་པོ་དེ་ད་ད་ག་རེ་རེད། སོ་སོ་ད་ལྟ་བར་དུ་ལྷག་བསམ་རྣམ་དག་རུ་ཅིག་བྱས་པའི་སྐད་ཆ་རེད། མ་འོངས་པ་ཡིན་ན་ཡང་ལྷག་བསམ་རྣམ་དག་དང་ཧུར་ཐག་འབད་ཐག་ཟེར་གྱི་ཡོད་རེད་བ། ཚིག་ཅིག་དེ་དངོས་གནས་སོ་སོ་གང་ཐུབ་པ་དེ་ཞུ་གི་ཡིན་རེད་བ། ཧུར་ཐག་འབད་ཐག་བྱས་ལྷག་བསམ་རྣམ་དག་སོ་སོ་རང་རང་དོན་ཆེད་དུ་གལ་གི་ཤི་གལ་པོ་ཅིག་མེད། དེ་ཡིན་དུས་ག་ནས་འདི་ག་བ་ཡིན་ན་ཡང་བོད་སྤྱི་པའི་གི་ཨ་ནི་ལས་དོན་ཁག་དང་ཨ་ནི་སྒེར་པ་ཁག་ལ་དངོས་གནས་ཅིག་གི་དཀའ་ངལ་འཕྲལ་སེལ་འཕྲལ་སེལ་གྱི་བྱེད་དགོས་ཡ་འདྲ་པོ་དང་ཞུ་གཏུག་བྱེད་དགོས་ཡ་འདྲ་པོ་དེ་ཡིན་མིན་ན་དངོས་གནས་ཧུར་ཐག་འབད་ཐག་ཞུ་གི་ཡིན་ཟེར་གྱི་ཡིན། རེད་པ། འདི་ནང་བཞིན་གྱི་ད་འདི་ད་གཙོ་བོ་གཙོ་བོ་དེ་དངོས་གནས་ཧུར་ཐག་འབད་ཐག་ཞེ་པོ་བྱས་བྱས་ཡང་ཅིག་མ་ཤེས་པའི་དོན་དུ་ཧུར་ཐག་འབད་ཐག་བྱས་ན་ཡང་ལམ་ཁ་ནོར་སྲིད་ཀྱི་རེད་བ། མཚམས་མཚམས་བོད་མིའི་སྒྲིག་འཛུགས་ཀྱི་ལམ་ཁ་ལམ་སྟོན་ཐོག་ནས་མ་འགྲོ་ཡ་འདྲ་བོ་དང་རྒྱལ་བ་རིན་པོ་ཆེ་གི་དགོངས་པ་མ་འགྲུབ་ཡ་དེ་འདྲ་ཡོང་སྲིད་ཀྱི་རེད། ཧུར་ཐག་འབད་ཐག་ཤེས་པའི་ཐོག་ནས་རེད་བ། ཨ་ནི་བསམ་བློ་བཏང་པའི་ཐོག་ནས་ཨ་ནི་ཧུར་ཐག་འབད་ཐག་ཞུས། ཨ་ནི་ལྷག་བསམ་རྣམ་དག་ཞུ་གི་ཡིན་ཟེར་དེ་ངའི་དམ་བཅའ་ཡིན། དེ་ག་རང་ཡིན། ཐུགས་རྗེ་གནང་།